ཆོས་ཉམས་ལེན་བྱེད་མཁན་ཚོ་ཅིག་དད་པ་དག་སྣང་བྱས་ན་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་སྤྱིར་བཏང་གི་ཅིག་ཆོས་ལ་ལོག་པར་ལྟ་བ་ལ་སོགས་པ་སྤང་བ། འོ་ད་འདི་ཚོའི་གྲས་དེ་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཏེ། སྐྱབས་རྗེ་རིན་པོ་ཆེ་འདི་ནང་ལ། གཞན་གནོད་གཞི་དང་བཅས་པ་སྤོང་བ་འདི་ནང་ལ་ཚང་གི་ཡོད། ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླང་བའི་ཚེ། ལས་ཆེ་ཕྲ་ཅི་འདྲ་ཞིག་ཡིན་ཀྱང་སྡིག་པ་སྤང་དགོས། དེ་སྤངས་ན་སྡིག་པ་སྤངས་ན་གཞན་གནོད་གཞི་དང་བཅས་པ་སྤོང་བ་ཡིན་པས། འོ་ད་ཅིག་སོ་ཐར་གྱི་ད་ཅིག་དམ་ཚིག་འདྲ་པོ་མ་སོང་ན་འདི་ནང་ལ་ཚང་གི་ཡོད་ཞེས་དུ་གསུངས་གནང་རེད། ཨ་ནི་དགེ་བ་ཕུན་སུམ་ཚོགས་པར་བྱེད། ད་ཚིག་གཉིས་པ་དེ་དགེ་བ་ཕུན་སུམ་ཚོགས་པར་བྱེད། དགེ་བའི་བྱ་བ་གང་བྱས་ཀྱང་བསམ་པ་ཉོན་མོངས་པའི་དུག་གསུམ་དང་མ་འདྲེས་པས། ད་ཆོས་ཀྱི་བྱ་བ་ཅིག་བྱས་པ་ཡིན་ན་ཡང་ཨ་ནི་དེ་ནང་ལ་ཡང་དུག་དང་མ་འདྲེས་པ་ཞིག་དགོས་ཀྱི་རེད། ད་དུག་དང་མ་འདྲེས་པ་གསུངས་དུས་སྐབས་སུ་ཅིག་ཆོས་དེ་བྱས་བཞག་པ་ཡིན་ན་ཅིག་མིས་ཅིག་མིང་གཏམ་ཆེན་པོ་ཡོང་གི་རེད་བསམ་བསམ་འདྲ་བོ་དང་། འོ་ད་ཁོས་ཅིག་ཕྱག་འབུམ་འཚལ་ཤག་ངས་དེ་ཅིག་ཕྱག་འབུམ་འཚལ་ཡིན་ཟེར་འདྲ་དེ་འདྲས་ཀྱི་ཅིག་འགྲན་སེམས་དང་། ཨ་ནི་དེ་འདྲས་ཀྱི་བསམ་པ་ཅིག་འདྲེས་སོང་བ་ཡིན་ན། ཨ་ནི་དཔེར་ན་ཁ་ལག་ཞིམ་པོ་ཅིག་གི་ནང་ལ་ཡང་དུག་ཅིག་བླུགས་བཞག་ན་ཨ་ནི་ཁ་ལག་དེ་ཅིག་དུག་ཏུ་འགྱུར་འགྲོ་བའི་དཔེ་དེ་ནང་བཞིན་གྱི། ཨ་ནི་ཅིག་དགེ་བའི་རྩ་བ་ཆེ་ཕྲ་གང་ཡིན་ཀྱང་བསམ་པ་དུག་གསུམ་དང་མ་འདྲེས་པ་ཅིག་གི་ཐོག་ནས་འགྲན་སེམས་དང་ཕྲག་དོག་དང་། ལྷག་པར་དུ་དེ་ནི་ཅིག་རང་སོ་སོ་ཡི་ཅིག་ཆེད་དུ་མ་ཡིན་པའི་གི་ད་བསམ་པ་ཅིག་གཞན་ཕན་གྱི་བསམ་པ་རྒྱ་ཆེན་པོ་ཅིག་ཐོག་ནས་སྒྲུབ་དགོས་ཀྱི་ཡོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དགེ་བ་གང་བྱས་ཀྱང་བསམ་པ་དུག་གསུམ་དང་མ་འདྲེས་པའི་ཨ་ནི་ཅིག་ཆོས་ཅིག་བྱས་པ་ཡིན་ན་ད་དེ་གཞན་ལ་ཕན་པའི་གི་བྱ་བ་ཅིག་ཆགས་ཀྱི་ཡོད་ས་རེད། གང་ཡིན་ཟེར་དུས་ཅིག་རང་དོན་གྱི་བསམ་པ་དེ་ཁོ་སླེབས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཨ་ནི་ལྷག་པར་དུ་ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ནང་བྱང་ཆུབ་སེམས་དཔའ་གསུངས་ཡོང་དུས། ཅིག་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་ཅིག་རང་ཅིག་ཚེ་འདི་ལ་ཡག་པོ་ཡོང་ཡ་ཅིག་དང་། རང་ཅིག་ན་ཚ་དྲག་ཡག་དང་དེ་འདྲ་ཡི་བསམ་བློ་བཏང་ན་བསམ་པ་རྒྱ་ཆུང་ཆུང་ཆགས་ཡོད་ས་རེད། དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བསམ་པ་རྒྱ་ཆེན་པོ་ཅིག་གི་ཐོག་ནས། དེ་ཡང་ཁ་ཙམ་ཅིག་མ་ཡིན་པའི་སྙིང་ཐག་པ་ནས། ཅིག་སེམས་ཅན་ཐམས་ཅད་ཅིག་ང་ཚོ་ད་ཁ་ལ་སྦྱར་ཏེ་ཡོད་རེད། དུས་རྒྱུན་དུ་འགྲོ་བ་སེམས་ཅན་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་ཁ་ལ་སྦྱར་ཡོད་རེད། ཨ་ནི་སེམས་ཀྱིས་ཡང་འདི་ནང་བཞིན་བྱས་ནས་འདུག་སེ་ད་བསམ་བློ་བཏང་དགོས་ཡོད་ས་རེད། བསམ་བློ་ཡོང་གི་འདུག་དང་མི་འདུག་དེ་ང་རང་ཚོ་བཏང་རེད་དང་། སྔོན་མ་ལྷ་ས་ལ་ཡ། ལྷ་ས་ཇོ་བོ་སྐུ་མདུན་ལ། མཇལ་ཁ་འགྲོ་དུས་སྐབས་སུ་དེ་ནི་ལྷ་སའི་ད་ཅིག་དུ་བ་ལ་ཡ་ད་རྒན་རྒོན་དེ་ཚོ་དུས་རྒྱུན་དུ་ཇོ་བོ་སྐུ་མདུན་འགྲོ་དུས་སྨོན་ལམ་བཏབ་མཁས་པ་ཞེ་པོ་ཡོད་ས་རེད། ཨ་ནི་ཇོ་བོ་སྐུ་མདུན་ལ་རེ་བ་སོ་ལྟེ་བ་སེམས་ཅན་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་གཅིག་གཅིག་གཉིས་གཉིས་ཟེར་འདོད་ཁོ་རང་འདོན་པ་ཞལ་འདོན་སྐྱོར་བ་ནང་བཞིན་བྱས་ནས་སྨོན་ལམ་སྐྱོར་གྱི་ཡོད་ས་རེད། འདི་ཁམས་པ་ཁམས་ཕྱོགས་ནས་ཡང་མི་གཅིག་གནས་སྐོར་ཡོང་ཡིན་ས་རེད། ཁོང་དེ་ལྷ་ས་ཇོ་བོ་སྐུ་མདུན་མཇལ་མ་མྱོང་ཙང་ཁོས་དེ་སྨོན་ལམ་དེ་ཞིག་བཏབ་ཤེས་ཀྱི་ཡོད་ས་མ་རེད། ཡིན་ན་ཡང་ཅིག་ཁོས་སྔོན་ཁོས་མདུན་དེ་དེ་ལྷ་ས་བསྡད་མཁན་དེའི་སྤོ་རྨོ་དེ་ཚོ་སྨོན་ལམ་ཞེ་པོ་ཅིག་ཡག་པོ་ཅིག་བཏབ་དུས་ཁོ་དཔེ་ཧང་སང་ཐག་ཆོད་ནས། ཨ་ནི་དེའི་ཕར་འགྲོ་ཚར་དུས་ཁོ་རང་ཇོ་བོ་སྐུ་མདུན་སླེབས་དུས་སྐབས་སུ། འོ་ད་ད་ཅི་རྨོ་ལགས་ཟེར་དེ་ག་རང་ཡིན་ཟེར་ལབ་རེད། འོ་དེ་འདྲ་བོ་ཅིག་ཁོས་ལབ་པ་ནང་བཞིན་གྱི་ད་ང་ཚོའི་སེམས་བསམ་ཐུབ་པ་ཅིག་དངོས་གནས་ཀྱི་ཕ་མ་སེམས་ཅན་ཐམས་ཅད་ཕ་མ་སེམས་ཅན་དང་དངོས་གནས་ཀྱི་ཕ་མ་དཔེར་ན་ང་རང་ཚོ་ཅིག་འདུག་ཟེར་ད་སྐུ་མདུན་ཡིད་བཞིན་ནོར་བུ་བཀའ་སློབ་འདི་ཡང་ཡང་གསུང་གི་འདུག་བ། ཅིག་ང་རང་ཚོ་ད་ཅིག་བྷ་སི་ཏི་སིང་སྒུག་བསྡད་པ་འདྲ་བོ་དང་གནམ་གྲུ་ཐང་སྒུག་བསྡད་པ་འདྲ་བོ་དང་ངོ་མ་ཤེས་པ་མི་མང་པོ་ཡོད་རེད་བ། འོ་འདི་གའི་ཐམས་ཅད་ལ་ཕར་འདུག་སེ་ལྟ་ན་མི་དེ་ཚོ་གྲས་དེ་དངོས་གནས་ཅིག་བདེ་བ་འདོད་པ་སྡུག་བསྔལ་མ་འདོད་པ་གཅིག་པ་རེད། ཨ་ནི་དེ་ཚོ་ལ་ཡང་ཅིག་བདེ་སྐྱིད་ཡོང་བ་ཤོག་བསམ་བསམ་འདྲ་བོ་ཅིག་བསམ་ན་ཨ་ནི་ཞོར་ལ་ང་ཚོ་དགེ་བ་རླབས་ཆེན་པོ་ཞིག་བསགས་ཚར་བ། བྷ་སི་སྒུག་ཡག་གི་དུས་ཚོད། གནམ་གྲུ་སྒུག་ཡག་གི་དུས་ཚོད། དུས་ཚོད་མང་པོ་ཞིག་ང་ཚོ་དེ་འཕྲོ་བརླག་བཏང་ཡོད་རེད། དེ་དུས་ཚོད་དེ་ཡང་ང་ཚོ་བེད་སྤྱོད་བཏང་བྱས། དེ་ལས་སླ་པོ་རེད། ཅིག་ཙོག་ཙོག་སྒོམ་རྒྱག་དགོས་ཡ་འདྲ་བོ་དང་ཕྱག་འཚལ་དགོས་ཡ་ཡོད་མ་རེད། སེམས་ཀྱི་བསམ་བློ་བཏང་སྟངས་ཅིག་བྱེད་པ་རེད། དེ་ཐམས་ཅད་བདེ་བ་འདོད་པ་རེད། དེ་ཐམས་ཅད་རང་གི་ཕ་མ་ཏན་ཏན་རེད། དེ་ཡིན་དུས་སྐབས་སུ་དེ་ཚོ་ཐམས་ཅད་བདེ་བ་ཡོང་བ་ཤོག་སྐྱིད་པ་ཡོང་བ་ཤོག་བསམ་ལས་སླ་པོ་ཞིག་རེད། འོ་འདུག་སེ་བྱས་ནས་ད་གང་ཅི་བསམ་པ་དུག་གསུམ་དང་མ་འདྲེས་པ་ཕྱིན་ཆད་གཞན་ཕན་གྱི་བློ་ཞིག་ཀྱང་སྐྱེ་བ་ཡིན། དེ་འདྲ་ཡིན་དུས་ད་གཞན་ཕན་གཞི་དང་བཅས་པ་བསྒྲུབ་པར་བྱ་བ་གསུངས་ཤག་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་གི་ད་བསླབ་བྱ་དེ་ཡང་དགེ་བ་ཕུན་སུམ་ཚོགས་པ་བྱེད་ཟེར་དེ་ནང་ལ་ཚང་གི་རེད། བྱ་བ་ཆེ་ཕྲ་ཅི་ཡིན་ཀྱང་དགེ་བ་ཡིན་པས་སྒྲུབ་དགོས་རེད། ཨ་ནི་གསུམ་པ་དེ་ལ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གསུངས་པ་ད། ད་ཆོས་ཀྱི་སྙིང་པོ་འདྲ་བོ་དེ་ང་ཚོ་སེམས་རྒྱུད་འདུལ་ཡ་དེ་རང་ཆགས་ཀྱི་ཡོད་རེད། སེམས་རྒྱུད་འདུལ་ཡ་དེ། དཔེར་ན། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ་འདུལ་བའི་དེ་ནི་ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ། མདོ་སྡེ་དེ་ཉོན་མོངས་གང་ཡིན་གོ་ད། གང་ཅི་ད་འདུལ་བ་མདོ་སྡེ་མངོན་པ་དེ། ཨ་ནི་ཅིག་སེམས་རྒྱུད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་འདུལ་བའི་གི་དེ་ནི་དེ་འདྲ་ཡིན་གསུངས་ཡོད་རེད་བ། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ་དེ་ནས་བཞི་པ་ཉེར་གཅིག་དེ་འདྲ་ཡིན་དུས་ཨ་ནི་གཙོ་བོ་ང་ཚོ་ད་རང་གི་སེམས་རྒྱུད་གྱོང་པོ་དེ་ཐུལ་བའི་ཐབས་མཆོག་ཏུ་གྱུར་པ་དེ། ད་ཐབས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ཨ་ནི་མཆོག་ཏུ་གྱུར་པ་དེ་གསང་སྔགས་ཀྱི་ལམ་ནས། ཨ་ནི་མ་དག་ཐ་མལ་གྱི་སྣང་ཞེན་ལྡོག་ཅིང་ཅི་སྣང་དག་པ་རབ་འབྱམས་སུ་བསྒོམ་པ། འདུག་ཅེས་གསུངས་བཞག་དེ་འདྲ་ཡིན་དུས་ད་དེ། ད་སྤྱིར་བཏང་གི་ང་ཚོ་ཆོས་ལ་ཡ། དད་པ་བྱས་ནས་ཉམས་ལེན་བྱེད་མཁན་ལ་ཡ་ད་ཁག་གཉིས་འདྲ་བོ་ཅིག་ཡོད་རེད་པ། དབང་རྟུལ་དད་པའི་རྗེས་འབྲང་ཟེར་མཁན་ཅིག་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། ད་དབང་རྟུལ་དད་པའི་རྗེས་འབྲང་ཟེར་མཁན་དེ་ད་ང་རང་ཚོ་ཧི་མ་ལ་ཡའི་མི་རིགས་ལྷག་པར་དུ་ང་རང་ཚོ་ད་ལོ་ཚོད་ཡར་ཙམ་སླེབས་ཚར་བ་འདི་གའི་གྲས་ཀྱིས་ཅིག་གི་དཔེ་ཆ་ཞེ་དྲག་སྦྱངས་མ་མྱོང་ན་ཡང་། ཨ་ནི་ཅིག་ཕ་མའི་སྐབས་ནས་ཅིག་བླ་མ་དཀོན་མཆོག་བྱས་ནས་ཡང་ཆོས་ལ་དད་པ། ཨ་ནི་གུ་རུ་རིན་པོ་ཆེ་ལ་དད་པ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ཅིག་ཆོས་ཀྱི་གནད་དོན་འདི་མར་ཅིག་དགེ་བཤེས་མཁན་པོ་ནང་བཞིན་ཅིག་མར་འགྲེལ་བ་རྒྱག་དགོས་ན་ཁོ་ཞུ་ཤེས་ཀྱི་མ་རེད། ཞུ་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ཅིག་བློ་གཏད་ཡིད་ཆེས་བརྒྱ་ཆ་100་ཅིག་ཁོ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་དེ་ཡང་ཅིག་ཡག་པོ་ཞེ་པོ་ཡིན་ས་རེད། ཡིན་གཅིག་མིན་གཅིག་གིས་ཅིག་ད་ཅིག་ཆོས་ཀྱི་དཀའ་གནད་དེ་གའི་ཆ་ཚང་དུ་སློབ་སྦྱོང་བྱས་བྱས་ནས་ཅིག་གཞུང་བཀའ་པོད་ལྔ་ལ་སོགས་པ་སློབ་སྦྱོང་བྱས་མ་མྱོང་ན་ཡང་སྤྱིར་བཏང་གི་དད་པ་ཅིག་ཡོད་དེ་དང་འགྲིག་གི་ཡོད་ས་རེད། དེ་འདྲ་ཡིན་དུས་གཙོ་བོ་ཅིག་ད་དད་པ་ཡིད་ཆེས་བརྒྱ་ཆ་100་ཅིག་འོ་ན་དེ་འདྲའི་ཅིག་བྱས་ཐོག་ནས་བསྡད་བསྡད་པ་ཡིན་ན་ཨ་ནི་དེ་ལ་ཡང་ཅིག་འགྲིག་གི་ཡོད་ས་རེད། ཨ་ནི་ཅིག་རྒྱུ་མཚན་ཤེས་མཁན་ཅིག་ཡིན་ན་ཅིག་ད་དེ་ཞུ་མ་དགོས་པ་རེད། དེ་འདྲ་ཡིན་དུས་ད་དེ་འདྲས་བྱས་ནས་རང་གི་སེམས་རྒྱུད་དེ་མར་ཐུལ་དགོས་ཀྱི་རེད། དཔེར་ན་ད་ལྟ་ང་རང་ཚོ་དེ་སྐབས་སུ་བབ་པ་ད་གུ་རུ་རིན་པོ་ཆེ་སྒོམ་བྱས་ནས་ད་གུ་རུ་རིན་པོ་ཆེ་མཚན་སྔགས་བཛྲ་གུ་རུ་འདོན་གྱི་ཡོད་རེད། བགྲང་གི་ཡོད་རེད། བཛྲ་གུ་རུ། དེའི་ནང་ལ་ཡང་ད་ཆ་ཚང་ཅིག་ཚང་བསྡད་ཀྱི་ཡོད་ཟེར་ནས་ད་འདིའི་སྐོར་དེ་གསུང་ཆོས་མང་པོ་ཅིག་ནང་ལ་གསལ་པོ་ཐོན་གྱི་ཡོད་རེད། ད་གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་ཀྱི་འགྲེལ་པ་འཇམ་མགོན་མི་ཕམ་རིན་པོ་ཆེ་ཡིས་ད་པདྨ་དཀར་པོ་ལ་སོགས་པ་ནང་ལ་ཕྱི་ནང་གསང་བ་དེ་འདྲ་ཡི་དཔེ་འགྲེལ་པ་རྒྱ་ཆེན་པོ་ཞིག་རང་གསུངས་ཡོད་རེད། ད་ལྟ་ངས་འདི་མ་འགྲེལ་པ་བྱས་ནས་དངོས་གནས་ཅིག་མཁས་པ་ཚོ་ནང་བཞིན་བྱས་ནས་ཞུ་དགོས་ན་ངས་ཞུ་ཤེས་ཀྱི་མི་འདུག་ལ། ཨ་ནི་རྣམ་པ་ཚོ་ལ་ཅིག་དེ་ག་ཙམ་རང་གི་ཅིག་ཕྱི་ནང་གསང་བའི་ད་འགྲེལ་པ་དེ་ག་དེ་མ་འགྲེལ་བཤད་ད་ལྟ་ཞུ་དགོས་ཡ་ཟེར་མི་འདུག་ད་གང་ལྟར་དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་གསུངས་པ་ནང་བཞིན་གྱི་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཞིག་ཡིན་ན་ཨ་ནི་ཏན་ཏན་གྱི་གུ་རུ་རིན་པོ་ཆེ་གི་ཐུགས་རྗེས་བཟུང་གི་ཡོད། ཚིག་བདུན་གསོལ་འདེབས་གདུང་བའི་དབྱངས་དང་བཅས། ཐོས་པ་བཏགས་གྲོལ་རོལ་མོའི་སྒྲ་བསྐུལ་ན། ཨོ་རྒྱན་ང་ཉིད་རྔ་ཡབ་དཔའ་རིས་ནས། གཅེས་པའི་བུ་ངུ་མ་ཡིས་མི་བཟོད་བཞིན། བྱིན་གྱིས་བརླབས་པ་ཐ་ཚིག་ན་ར་སྐྱེན། གུ་རུ་རིན་པོ་ཆེ་ལ་ཡིད་ཆེས་བརྒྱ་ཆ་100་ཅིག་གི་ཐོག་ནས་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་ཚིག་བདུན་གསོལ་འདེབས་ཀྱི་འདོན་པ་ཡིན་ན། ཨ་ནི་ཕ་མ་གཅིག་གི་སྤུ་གུ་དེ་གཅིག་ངུ་ཡོང་ནས་སྐད་རྒྱབ་ཡོང་ན་ཨ་ནི་ཕ་མའི་སེམས་ཀྱིས་བཟོད་མ་ཐུབ་པ་ཁོ་སྤུ་གུ་དེ་ལྟ་ག་ཡོང་གི་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་གུ་རུ་རིན་པོ་ཆེ་ཐུགས་རྗེ་གནང་གི་ཡིན། ཞལ་བཞེས་ཐུགས་རྗེ་གཟིགས་ཀྱི་ཡིན་ཟེར་ནས་ཞལ་བཞེས་དམ་བཅའ་གནང་བཞག་པ་དེ་འདྲ་རེད། ད་ལོ་རྒྱུས་ཅིག་ནང་ལ་ཡང་སྔོན་ལ་ཡང་རྒྱ་གར་རྡོ་རྗེ་གདན་ལ་ཨ་ནི་ནང་པའི་མཁས་པ་དེ་ཚོ་དང་དེ་ནས་ཕྱི་རོལ་པའི་གི་ཅིག་གི་མཁས་པ་དེ་ཚོ་ཕར་ཚུར་བགྲོ་གླེང་གནང་དེ་འདྲ་གནང་ཡོང་དུས་ད་ནང་པའི་ལྟ་གྲུབ་ཀྱི་ཐོག་ནས་ཅིག་ནང་པའི་གི་ད་དཔེ་མ་ཐུབ་པ་ཡོད་ན་ཡང་ཡང་ཅིག་ཕྱི་རོལ་པ་དེ་ཚོ་ཅིག་རྫུ་འཕྲུལ་འདྲ་པོ་དེ་འདྲ་ཏོག་ཙམ་ཏོག་ཙམ་ཅིག་སྟོན་ཡ་བྱས་དེ་འདྲ་བྱེད་དུས་ད་ནང་པ་དང་ཕྱི་རོལ་པ་གཉིས་འགྲན་བསྡུར་བྱེད་ཡོང་དུས་ཕལ་ཆེར་ཕྱི་རོལ་པ་ཚོ་ཤུགས་ཆེ་ཆེ་ཆགས་མེད་འགྲོ། འདིའི་སྐབས་ལ་ཨ་ནི་པཎྜི་ཏ་དེ་ཚོ་གཟིམ་ལམ་ནང་ལ་དེ་ནི་མཁའ་འགྲོ་མ་ཅིག་ཕེབས་ནས། འོ་ད་ཁྱོད་རང་ཚོ་ཅིག་ཕྱི་རོལ་མུ་སྟེགས་པ་ལས་རྒྱལ་དགོས་ཀྱི་ཡོད་ན། ཨ་ནི་ངེད་ཀྱི་མིང་པོ་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་གདན་འདྲེན་ཞུས་ན། ཨ་ནི་ཁྱོད་རང་ཚོ་ཅིག་རྒྱལ་ཐུབ་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཡིན་ས་རེད། ཨ་ནི་གུ་རུ་རིན་པོ་ཆེ་ག་འདྲས་ཟེར་ནས་གདན་འདྲེན་ཞུ་དགོས་ཟེར་ན་དེ་ཁྱོད་རང་ཚོ་ལྷ་ཁང་ཐོག་ཁ་ལ་འགྲོ་བྱས་ནས་དེ་ནས་ཚིག་བདུན་གསོལ་འདེབས་ཟེར་ཡ་ཅིག་ཡོད་རེད། དེ་འདོན་ནས་ཨ་ནི་གུ་རུ་རིན་པོ་ཆེ་རྩེ་གཅིག་ཏུ་གསོལ་བ་བཏབ་པ་ཡིན་ན་ཨ་ནི་ཕེབས་ཀྱི་ཡིན་ཟེར་ཞལ་བཞེས་གནང་ཡོད་རེད། དེ་འདྲ་ཡིན་དུས་ཁྱོད་ཚོ་འདུག་སེ་གསོལ་བ་བཏབ་ན་ཕེབས་ཀྱི་རེད་ཟེར་དེ་ལུང་བསྟན་གནང་ནས་ཨ་ནི་ལུང་བསྟན་གནང་བ་ནང་བཞིན་གྱི་ཨ་ནི་པཎྜི་ཏ་དེ་ཚོ་ཡང་ལྷ་ཁང་ཐོག་ཁ་ཕྱིན། ཨ་ནི་མཆོད་པ་རྒྱ་ཆེན་པོ་བཤམས། དེ་ནས་ཚིག་བདུན་གསོལ་འདེབས་འདོན་ཡོང་དུས་དེ་ནས་གུ་རུ་རིན་པོ་ཆེ་སྐུ་དངོས་སུ་ཆིབས་བསྒྱུར་གནང་བྱས་ནས། ཨ་ནི་ཕྱི་རོལ་མུ་སྟེགས་པ་དང་ལུང་དང་རིགས་པ་ཐོག་ནས་ད་ནང་པའི་རྩོད་ཀྱི་ཡོད་རེད། ད་ནི་རྫུ་འཕྲུལ་ལ་སོགས་པ་དེ་ཚོ་ལ་དེ་ནས་གུ་རུ་སེང་གེ་སྒྲ་སྒྲོགས་སྐུར་བཞེངས་ནས་དེ་ནས་མུ་སྟེགས་པ་ཐམས་ཅད་ཚར་བཅད། ཨ་ནི་ནང་པ་ཁྱེར་སོང་བ་རེད་ཟེར། ད་དེ་འདྲའི་གི་ལོ་རྒྱུས་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ང་རང་ཚོས་ད་དད་པ་ལྷག་པར་དུ་དེ་ང་རང་ཚོའི་གུ་རུ་རིན་པོ་ཆེ་ལ་ང་རང་ཚོ་ད་ཧི་མ་ལ་ཡ་བོད་ཚང་མའི་ཡིད་ཆེས་ལྷ་སྐལ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་སེམས་ཅན་ལ་འཇུག་པ་ལ་སྤྱིར་བཏང་སངས་རྒྱས་ཐམས་ཅད་ཁྱད་པར་མེད་པ་ཡིན་ན་ཡང་། ཨ་ནི་དུས་ངན་སྙིགས་མའི་སྐབས་དེ་ལ་ཨ་ནི་སངས་རྒྱས་གཞན་ལས་ཀྱང་ཐུགས་རྗེ་ཕྲིན་ལས་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་ཟེར་གསུངས་རེད། ཨ་ནི་གུ་རུ་རིན་པོ་ཆེ་ལྟ་བུ་གཅིག་ལ་ཡང་པདྨ་བཀའ་ཐང་ནང་ལ། སྔོན་ཚེ་སྣང་བ་མཐའ་ཡས་འོད་དཔག་ཚེ་དཔག་མེད། རི་བོ་ཏཱ་ལ་མགོན་པོ་སྤྱན་རས་གཟིགས། ཟླ་སྣང་གོ་ཤལ་པདྨ་འབྱུང་གནས་སྐུ། མཚན་ཟུར་ཙམ་ལས་གསུམ་དུ་སྣང་གྱུར་ཀྱང་། དོན་ལ་དབྱེར་མེད་ངོ་བོ་ཐ་དད་མེད། གུ་རུ་རིན་པོ་ཆེ་གཅིག་གི་ནང་ལ་ཡང་མགོན་པོ་འོད་དཔག་མེད། འཕགས་པ་སྤྱན་རས་གཟིགས་ཚང་མ་ཨ་ནི་གུ་རུ་རིན་པོ་ཆེ་ནང་ལ་ཚང་ཡོད། འོ་དེ་ནང་བཞིན་གྱི་ད་གུ་རུ་རིན་པོ་ཆེ་ལ་ཡང་དེ་འདྲའི་ཡིད་ཆེས་དང་དད་པ་བྱས་ན། ཨ་ནི། ཅིག་ང་རང་ཚོ་ཧི་མ་ལ་ཡའི་མི་རིགས་ཙམ་མ་ཡིན་པའི་ད་དེང་སང་ཅིག་འཛམ་བུ་གླིང་ག་ས་ག་ནས་ནང་པའི་ཆོས་ལ་དད་པ་བྱས་དོ་སྣང་བྱེད་མཁན་ཚོ་མང་ཆེ་ཅིག་གུ་རུ་རིན་པོ་ཆེ་ལ་ཡ་ད་དད་འདུན་ཞུ་མཁན་མང་པོ་ཅིག་ཆགས་བསྡད་ཀྱི་འདུག་བ། ང་རང་ཚོ་དེ་ཡིན་ན་ད་ཅིག་ང་རང་ཚོ་མི་རིགས་མ་ཡིན་མཁན་རྒྱ་རིགས་དང་ཕྱི་རྒྱལ་དེ་ཚོས་ཅིག་གུ་རུ་རིན་པོ་ཆེ་ལ་དཔེ་དད་པ་བྱས། དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཨ། དེ་མ་ཡིན་པའི་ད་ཅིག་དེང་སང་ཅིག་གུ་རུ་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཡོད་པ་ཡིན་དུས། ཅིག་ང་ཚོའི་རྙིང་མའི་ཆོས་བརྒྱུད་མ་ཡིན་ན་ཡང་། དེ་ནས་ཆོས་ཚོགས་ལ་ཡང་གུ་རུ་རིན་པོ་ཆེ་མིང་བཏགས་བཞག་པ་དེ་འདྲས་ཡོད་བསྡད་པ་རེད། གང་ཡིན་ཟེར་དུས་ཁོ་མཚན་འདི་ཡང་ཙམ་ཅིག་གིས་ཨ་ནི་མི་ཚོ་དད་པ་སྐྱེ་བསྡད་ཀྱི་འདུག་ད་དེ་ཚོའི་གྲས་གུ་རུ་རིན་པོ་ཆེ་ཐུགས་རྗེ་ཆེན་པོ་རེད་བ། ཨོ་ཐུགས་རྗེ་ཆེ། བཀའ་དྲིན་དྲན། གུ་རུ་རིན་པོ་ཆེ་བཀའ་དྲིན་དྲན། ཡ་རིན་ཅག་ཐམ་པ་ཡིད་ཆེས་དད་པ་བྱས་ད་གལ་ཆེན་པོ་ཡིན་ས་རེད། དེ་འདྲའི་ཡིད་ཆེས་དད་པ་ཡོང་ཐུབ་ཡ་དེ་ཡང་སྐྱེ་བ་མང་པོ་ཅིག་སྔོན་དུ་ང་ཚོ་བསོད་ནམས་ཚོགས་བསགས་དེ་འདྲ་ཅིག་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་དེ་ག་ཟེར་ཅིག་དད་པ་ཡོང་བཞག་པ་ཅིག་མ་རེད། ད་དེ་འདྲ་བྱས་ནས་ཨ་ནི་གུ་རུ་རིན་པོ་ཆེའི་མཚན་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ད་འདི་ནང་ལ་ཡང་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཡང་བཛྲ་གུ་རུ་འགྲེལ་བཤད་དཔེ་རྒྱས་པ་ཞིག་ལ་གནང་ཡོད་རེད། འདི་ནང་ནས་ཁ་ཤས་ཅིག་མར་བཏུས་ནས་ཞུས་པ་ཡིན་ན། དཔེར་ན་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དེ་ནང་ལ་ཨོཾ་དང་ཨཱཿཧཱུྃ་རྡོ་རྗེ་གསུམ་གྱི་བདག། བཛྲ་མཚན་རྟོག་བྲལ་བ་ཆོས་ཀྱི་སྐུ། གུ་རུ་ངེས་པ་ལྔ་ལྡན་ལོངས་སྤྱོད་རྫོགས། པདྨ་སྣ་ཚོགས་དོན་སྟོན་སྤྲུལ་པའི་སྐུ། སིདྡྷི་མཆོག་དང་ཐུན་མོང་དངོས་གྲུབ་སྟེ། ཧཱུྃ་གིས་བདག་ལ་མྱུར་དུ་སྩོལ་ཅིག་ཅེས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འདི་ནང་ལ་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཚང་མའི་གི་ཅིག་དེ་ནང་ལ་ཡང་ཚང་གི་ཡོད། དེ་ནང་བཞིན་གྱི་ཨོཾ་ཨཱཿཧཱུྃ་གིས་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཐོབ། བཛྲ་ཡི་དམ་ཞི་ཁྲོའི་དངོས་གྲུབ་ཐོབ། གུ་རུ་རིག་འཛིན་བླ་མའི་དངོས་གྲུབ་ཐོབ། པདྨ་མཁའ་འགྲོ་ཆོས་སྐྱོང་དངོས་གྲུབ་ཐོབ། སིདྡྷི་མཆོག་དང་ཐུན་མོང་དངོས་གྲུབ་ཐོབ། ད་ང་ཚོ་གསང་སྔགས་ཀྱི་ཉམས་ལེན་ནང་ལ་ཡང་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་ད་དེ་འདྲའི་ཅིག་ཉམས་ལེན་ཅིག་གནང་ཡག་ལུགས་སྲོལ་ཡོད་བསྡད་པ་རེད། དེ་གའི་ཆ་ཚང་དེ་ད་ནང་བཛྲ་གུ་རུ་སྙིང་པོ་གཅིག་གི་ནང་ལ་ཡང་བླ་མ་ཡི་དམ་མཁའ་འགྲོ་ཆ་ཚང་དེ་ཡང་ཚང་གི་ཡོད།